དྲི་ཤེས་སྐྱོན་ཨ། ང་མིང་བསྟན་འཛིན་ཉི་མ། ད་ཁྱེད་རང་དང་ང་མེ་རུ་པཱ་ལ་ཞིག་དར་ཟིན་སྒོམ་གོ། ཨ་ནི་ང་ནེ་པ་ལི་ཏི་སིས་འགོ་ཚུགས་ཡོད། ཨ་ནི་ད་ང་རང་ངོས་ནས་ད་ཁྱེད་རང་ཚོ་ལ་ལབ་པའི་ཏག་ཏག་སོ་སོ་ཧ་རུ་བ་རུ་ཅིག་ལབ་ཀྱིན་མེད་ལོ། ད་ཁ་ཤས་འདྲེར་དང་སྤུ་གུ་ཁ་ཤས་སྙིང་རྗེ་ད་ཕ་མ་ཨུ་ཚུགས་མ་རྒྱག་ལོ་ཁོང་ཚོ་ལ། ཁྱོད་དྲག་ངེས་ཅང་ཁྱོད་བཤད་ཚ་པོ་ཅང་ཨ་ནི་མ་ལ། སོང་བ་ཞིག་མ་ལབ་རོགས་བྱེད། ད་སྤུ་གུ་སོ་སོ་ག་རེ་འདུག་ངའི་སྐད་ཆ་དྲིས་འོ་ཁོང་ཚོ་ལ། ར་ཡང་ཁ་ཤས་ཀྱི་ཕ་མ་ཡང་ཁོ་ཅག་སྤུ་གུ་སོ་སོ་སྤུ་གུ་ཅང་ཡང་ད་ཅང་ངེས་ཅང་ཡང་མེད་ན་རེད་བཤད་ཚ་པོ་མེད་ཀྱི་ཡོད་ན་ར། ཨུ་ཚུགས་རྒྱབ་ན་ལབ་ན་འོང་གི་མ་རེད། ད་དེ་འུ་ཐུག་རུ་མི་བྱེད། ཧ་ལ་ང་ཚོ་ཉམས་མྱོང་ཡོད་རོ། ང་ཚོ་སྡེ་བ་སྐྱེ་བ་དང་ལམ་སང་མཁས་དབང་འདི་འདྲ་མ་རེད་ང་ཚོ། ང་ཚོ་སྦྱང་སྦྱང་སྦྱང་ཡར་སླེབས་ཡོད་འདི་རེད། ཨ་ནི་ང་ཚོ་ལ་ད་སྡེ་བ་ལ་རོལ་ཆ་མང་པོ་ཡོད། སྒྲ་སྙན་ཡང་ད་ཡང་ཅི་ད་རྒྱ་མི་གི་ཡང་ཅི་ལ་ང་ཚོ་བོད་པ་ཚོ་རྒྱུད་མང་ལས། རྒྱུད་མང་པི་ཝང་མང་པོ་ཡོད་ད། ཚང་མ་ཡང་སྦྱང་དགོས་ད་ང་ཚོ་མུག་ཤི་དང་རྒྱུ་ཚང་མ་ཤིང་སྦྱང་ཡོད་ད་མང་ཆེ་སྒྲ་སྙན་སྦྱང་འདིར་ད་འོ་འདི་རེད་དེ་འོ་དེ་ལ་རོ་ཆེ་ད་ཡ། ཁོ་ཚོ་ད་ཡོད། ཁོ་ཚོ་ཟེར་ཨ་དེ་ཨ་མ་ལ་གཉིས་དེ་ཁོ་ཚོས་དེ་ཐ་བ་ཡོད་ན་ཐ་བ་ཡོད། बुझ्दैछ उहाँले भनेको बुझ्दैछ? ཨ་ལེ་ཨ་ལེ། ཨ་ལེ་ཨ་ནི་ད་ངས་སྒྲ་སྙན་ཞིག་བཏང་འོ་ལོ། ད་ངས་སྒྲ་སྙན་འདིར་ད་ཨིན་ཇི་ཐོག་ནས་ལུཊ་ལེབ་ད་ལོ། ད་རྒྱ་གར་སྐད་དང་མ་སོང་ན་ད་ལོ་སི་ཏར་ལེ་ད་འོ་དེ། ད་འདི་ཡན་ཆད་ལྷ་ཡོད་ན་མེད་ན་ང་ཚོ་གི་ལྷ་མོ་དབྱངས་ཅན་མ་ལེ། ལྷ་མོ་དབྱངས་ཅན་མ་མཁྱེན་གྱི་ཡོད། ཨ་ནི་རྒྱ་གར་གྱི་ས་ར་སྭ་ཏི་ལེ། ཨོ། ད་བཏང་འོ་ལོ་རོག་སིང་ཤི་ལང་བ་ཡང་ནི། ཆུ་བ་ཤ་ཨི་འདྲེར་ད་ལོ། དོ་རེ་མི་ཕ་སོ་ལ་ཏི་ཏོ་ཧ་གོ་ཡོད་ཚང་མ་ད་ངས་ག་ལེ་ལྟ་བུ་ལོ། གང་ཚོ་སྐད་ཏེ་སུ་ཞིག་གོ་གི་མེད་ཤོ། ད་ངས་འདི་ལས་ག་འདི་ངས་གར་བཏང་ཡིན་ན་མངའ་རིས་ཀྱི་སི་ཊལ་རེད་ད་འདི། ད་ང་ཚོ་སྒྲ་སྙན་ལ་སི་ཊལ་མང་པོ་སྤོས་ཡོད་རེད། མངའ་རིས་བཏང་སྟངས་ཁ་ཁ། ཀོང་པོ་བཏང་སྟངས་ཁ་ཁ། ད་མང་ཆེ་སྟོད་པ་ཡིན་ས་དེ་ཡོད་རེད། སྟོད་པ་ཡི་བཏང་སྟངས་ཁ་ཁ་རེད་ད། མཛུབ་གུ་བཞི་པ་དེ་བེད་སྤྱོད་ཡོད་མ་རེད། ད་ག་འདྲ་ལབ་དགོས་ད་དེ་འདྲའི། ད་དེ་སློབ་ཕྲུག་དེ་ཚོ་ལབ་དགོས་ད་ཕ་མ་ནི་བཟང་ངན་ན་ཕེ་རོ་བྱེད། ད་སོ་སོའི་ངོས་ནས་གང་ཐུབ་ཐུབ་ལབ་ཀྱི་ཡིན་ར། ད་ངས་ག་རེ་བཏང་ན་མངའ་རིས་ཀྱི་བཏང་ཡིན། ད་དེ་གྲོགས་པོ་ཐང་ཐོག་རྒྱལ་པོ་གཞས་ཅིག་རེད། ད་གཞས་དེ་ངས་ད་ལྟ་ཁོང་ཚོར་སྤུ་གུ་ལབ་ཀྱི་རེད་བ། སྒྲ་སྙན་དེ་དང་པོ་ག་ལེ་ག་ལེ། ལབ་པ་དེ་ལབ་ཙང་མཁས་དབང་ད་མ་རེད་ད་ཡང་ག་ལེ་རྒྱལ་ར་ཚང་མ་ར། ཨ་ནི་འདི་འདྲ་ཞིག་རེད། ཨ་ནི་མཇལ་ཡོང་ཨ་ནི་བ་རེ་བ་རེ་བ་རེ་ཨ་ནི་མི་ཐོག་རྒན་པ་ཚོ་གི་ག་རེ། སྒྲ་སྙན་སྦྱང་མཁན་ཨ་མ་ལགས་གཅིག་པུར་འདུག་ཨ་ནི་གཞན་པ་སྦྱང་མཁན་ན་ལབ་རོགས་བྱེད་ལོ། ཨ་ནི་གཞས་འཁྲབ་པ་ད་ཆུ་ཚོད་3པ་ནས་4པ་རེད་འདུག་གི། ད་ཊའི་མིང་མར་འགྱངས་ས་ད་ལྔ་པ་ཆགས་ཡིན་ཟེར། བཞི་པ་ནས་ལྔ་པ། ད་ཉིན་གུང་རྒྱབ་ལ་ད་ད་ག་རང་ཡིན་འགྲོ་རྒན་ལགས། གང་ཡིན་ཟེར་ན་ཞོགས་ཀས་གཅིག་པོ་མ་རེད། ཊའི་མིང་ཅེན་ཇི་བྱེད་རྒྱུ། ཉིན་གུང་རྒྱབ་ལ་ད་ད་ག་རང་ཡིན་ས་རེད། རྒན་ལགས་ཀྱིས་འདི་ཆུ་ཚོད་11ལ་གྲོལ་གི་འདུག་འདི་ནས་གསོལ་ཇ་བཏང་། འདི་ནས་རྒན་ལགས་ཀྱིས་འདི་གསུམ་པ་བཞི་པ་རང་རེད། ཨ་ནི་ཁ་ཤས་ཡིན་མ་རེད། ཨ་ནི་བོད་ཡིག་ཡག་པོ་སྦྱང་དགོས་འདུག་ལོ། སྐད་ཡིག་གལ་ཆེན་པོ་རེད་ད། རིག་གཞུང་མིའུ་ཛིག་གལ་ཆེན་པོ་རེད་ད་ར། དང་ཤོས་སྐད་ཡིག་རེད། སྐད་ཡིག་ཡག་པོ་ཤེས་ན་རེད་ད་ར། ཨ་ནི་མིའུ་ཛིག་འོང་ས་ཨ་ནི། རང་བཞིན་མེད་ལི་རེད་ཕིལ་ཅིག་ཡ། རང་བཞིན་མེད་ད་བོད་ཡིག་ད། སོ་སོ་སྐད་ཡིག་དང་མཉམ་དུ་ཡ་འདི་ཇོའིན་མེད་པ་གི། འོ་དེ་གི། བོད་ཡིག་ཡག་པོ་སྦྱང་ད་ར་རང་བཞིན་མེད་ལི་ཤེས་བཏང་ཡ་ནི་ལས་སླ་པོ་ཆེ། མ་རེད་ད་སྦྱང་ཡ་དེ་རང་།